དེ་རིང་ཕྱི་ལོ་2019ཟླ་བ་10པའི་ཚེས་15རེས་གཟའ་མིག་དམར་ཉིན་འདི་ལ་ཡ། ནང་པའི་གནས་ཆེན་མཉན་ཡོད་ལ་ཡ། མཉན་ཡོད་གནས་ཆེན་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་ལ་ཡ། མཉན་ཡོད་གནས་ཆེན་བསྟི་གནས་ཁང་ལ་ཡ། འཕགས་པ་གནས་བརྟན་སྡེ་པའི་དགེ་སློང་ཟླ་བ་གསུམ་རིང་གི་དབྱར་གནས་འདི་དེ་རིང་འདུ་བྱས་མཇུག་སྒྲིལ་ཡོད་པ་དང་། དེ་ཡང་གོང་ཚེས་ཉིན་གྱི་ཕྱེད་ཡོལ་ཆུ་ཚོད་3པའི་ཐོག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འབར་མའི་གཞུང་ཚབ་པ་མཆོག། ཆེ་བསྟོད་སྐུ་མགྲོན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག། སྦེང་ལོར་བྱང་ཆུབ་ཆེན་མོ་ཐེབས་རྩའི་དྲུང་ཆེ། ལ་དྭགས་རྒྱལ་སྤྱིའི་བྱང་ཆུབ་ཆེན་མོ་སྒོམ་སྒྲུབ་བསྟི་གནས་ཁང་གི་འགན་འཛིན། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ། ཝཱ་ཎ་མཐོ་སློབ་ཀྱི་སློབ་དཔོན་དབང་ཕྱུག་རྡོ་རྗེ་ལགས། འཕགས་པ་གནས་བརྟན་སྡེ་པའི་དགེ་སློང་སོགས་ཁྱོན་མི་གྲངས་500ཙམ་ལྷན་འཛོམས་གནང་སོང་། མཇུག་བསྡོམས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་དང་ཆེ་བསྟོད་སྐུ་མགྲོན་བཅས་ནས་སྣང་གསལ་མར་མེ་ཞལ་ཕྱེ་གནང་གྲུབ་མཚམས། འབྲི་གུང་བཀའ་བརྒྱུད་དགོན་པའི་དགེ་འདུན་པ་ཁག་ཅིག་གིས་ཤིས་བརྗོད་གསུང་འདོན་གནང་སོང་། དེ་ནས་སློབ་དཔོན་དབང་ཕྱུག་རྡོ་རྗེ་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་། སྦེང་ལོར་བྱང་ཆུབ་ཆེན་མོ་ཐེབས་རྩའི་དྲུང་ཆེ་དང་། ལ་དྭགས་རྒྱལ་སྤྱིའི་བྱང་ཆུབ་ཆེན་མོ་སྒོམ་སྒྲུབ་བསྟི་གནས་ཁང་གི་འགན་འཛིན། རྒྱལ་སྤྱིའི་ནང་པ་མཐུན་ཚོགས་ཀྱི་དྲུང་ཆེ་བཅས་ནས་གསུང་བཤད་གནང་གྲུབ་རྗེས། དེ་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་སྙིང་དོན་དུ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་ཁྲིམས་ཕལ་ཆེ་བ་གནས་འདིར་གསུངས་ཡོད་སྐོར་བརྗོད་སྲོལ་ཡོད་པ་མ་ཟད། དགག་དབྱེ་ཐེངས་དང་པོ་གནས་འདིར་ཚོགས་ཡོད་པར་བརྟེན། གནས་འདི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་གནས་ཀུན་གྱི་ནང་ནས་གཙོ་བོ་ཡིན་ཞེས་དང་། འཛམ་གླིང་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་འཕགས་པ་གནས་བརྟན་སྡེ་པའི་དགེ་སློང་རྣམས་ཟླ་གྲངས་གསུམ་གྱི་རིང་ཁོར་ཡུག་སོགས་གང་ཅིའི་ཐད་ནས་དཀའ་ངལ་འཕྲད་ཡོད་ངེས་ཡིན་ནའང་། ཐེངས་འདིའི་དབྱར་གནས་ལེགས་གྲུབ་བྱུང་བར་བསྔགས་བརྗོད་གནང་ཡོད། The 90% of Vinaya and he taught in this place, and the first Kathina also happened in this place. So today is very great. We have this Kathina ceremony. It's very unusual and very blessing. ཐེངས་འདིའི་མཉན་ཡོད་གནས་ཆེན་དུ་དབྱར་གནས་ཐེངས་དང་པོའི་ཐོག་འབར་མ་དང་ཤྲི་ལང་ཀ། རྒྱ་གར། ཨ་རི། བལ་ཡུལ། ཝེད་ནམ། མ་ལེ་ཤི་ཡ་བཅས་རྒྱལ་ཁབ་ཁག་བདུན་ནས་འཕགས་པ་གནས་བརྟན་སྡེ་པའི་དགེ་སློང་90ཙམ་གདན་ཞུས་ཀྱིས་ཕྱི་ལོ་2019ཟླ་བ་7པའི་ཚེས་15ནས་ཟླ་གྲངས་གསུམ་རིང་དབྱར་གནས་ཚོགས་ཡོད་པ་དང་། དབྱར་གནས་འདིའི་གལ་གནད་དང་འབྲེལ་བའི་སྐོར་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་འབྲི་གུང་བཀའ་བརྒྱུད་དགོན་པའི་མཁན་པོ་རང་གྲོལ་ལགས་ཀྱིས་གསུངས་དོན། ང་ཚོ་དགོངས་པ་ཅིག་བཞེས་པ་ཡིན་ན། ད་ནམ་རྒྱུན་ང་ཚོ་གཅིག་པའི་ཆོས་ལུགས་ཕན་ཚུན་ཡིན་ནའང་ཅིག་མཐུན་སྒྲིལ་དགོས་རེད་ཟེར་ཡ་དང་། ང་རང་ཚོ་ཅིག་ནང་པའི་གི་ནང་ལོགས་ལ་ཡིན་ནའང་ད་ཅིག་གནས་བརྟན་སྡེ་པ་རེད། དེ་ནི་ཐེག་པ་ཆེན་པོ་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་རེད། དེ་ནི་ཅིག་ཆོས་བརྒྱུད་ཚང་མ་ལོག་དེ་ནི་དཔེ་ཅིག་མཐུན་སྒྲིལ་དགོས་རེད་ཟེར་ཡ་དེ་ད་ཅིག་ང་ཚོ་ཁ་ནས་བཤད་པ་ཙམ་མ་ཡིན་པ་ལ། དེ་ནི་དོན་ངོ་མའི་ཐོག་ལ་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ། ད་ད་རེས་ཅིག་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན། ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་དེ་ནི་བླ་ཆེན་ཅིག་གིས་ད་གནས་བརྟན་སྡེ་པའི་གི་དེ་ནི་དགེ་སློང་ཁག་གདན་འདྲེན་ཞུས་ནས་དབྱར་གནས་ཚོགས་ཟེར་ཡ་དེ་ད་ཕལ་ཆེར་ཨ་ནི་ལོ་རྒྱུས་ནང་ལོགས་ལ་ད་ཅིག་ཧ་ལམ་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ཐེངས་དང་པོ་ཅིག་འདུག་སེ་ཅིག་ཆགས་བསྡད་ཀྱི་ཡོད་རེད། མཛད་སྒོའི་སྐབས་ལ་དྭགས་དང་ཏིར་པུ་ར་གཞས་སྣ་འཁྲབ་སྟོན་པ་ཁག་ཅིག་གིས་རིག་གཞུང་དང་འབྲེལ་བའི་གཞས་སྣ་གཟིགས་འབུལ་ཞུས་གནང་སོང་། बुद्धं शरणं गच्छामि। धम्मं शरणं गच्छामि।